རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ལེ་ཚན་འདི་ནང་ལ་ང་ཚོ་ག་རེ་ཞུ་གི་ཡིན་པ་ལབ་ན། ཨ་ནི་user group, group membership ཁོང་ཚོ་གི་ག་ལབ་དགོས་རེད། གསང་ཚིག་དེ་ཚོ་ག་འདྲས་བརྗེ་པོ་རྒྱག་དགོས་ཡོད་མེད། ད་འདི་མང་ཆེ་ཡིག་ཚད་ནང་ལ་ཞེ་པོ་སླེབས་ཀྱི་རེད། འོ་དེ་དེ་རིང་ང་ཚོ་ག་འདྲས་བྱེད་དགོས་མེད་སྐོར་ལ་ཡ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ང་རང་ཚོ་ཚང་མ་མ་བྱེད་སྔོན་ལ་ཡ་སར་ཝར་འདི་འགོ་བཙུགས། སྤྱིར་བཏང་སར་ཝར་དེ་ད་ལྟ་ངས་སྤྱིར་བཏང་སོ་སོ་སྦྱོང་བརྡར་རག་ཡ་ཆེད་དུ་ལ་ཡ་ག་རེ་ཞུ་དགོས་རེད། ཝར་ཅུ་ཨལ་བོག་སི་སྒང་ལ་ཡོད་རེད། དེ་ལ་ཡིན་ནའི་ལས་མང་ཆེ་ཞིག་ད་དངོས་གནས་མི་ཚེའི་མྱོང་བའི་དངོས་ཀྱི་ཁྲོད་ལ་ཡ་འདི་མང་ཆེ་ག་འདྲས་ཟེར་ན། འདི་ལ་ཡ་ཁ་ལའུ་ཌི་ལབ་ནས་ཁོ་ཨིན་ཊར་ནེཊ་སྒང་ལ་ཡ་ཡོད་རེད། ད་ངས་འདི་ཞིག་འགོ་བཙུགས། ཨ་ནི་ཁོ་རང་འདི་ནང་ལ་འཛུལ་འགྲོ་གི་རེད། འདི་ནང་ལ་ག་རེ་བྱེད་ལབ་དགོས་ལབ་ན། ཁོ་རང་གི་དང་ཤོས་དེ་ལ་གུ་རུབ་མིང་། ཨ་ནི་sys group, sysgrp ལབ་ཅིག་བཟོ་རོགས་བྱེད། ཁོ་རང་གི་ཡུ་ཟར་མིང་Andrew, Susan, Sarah ལབ་ནས་གསུམ་བཟོ་རོགས་བྱེད། ཁོང་ཚང་མ་སེ་ཀེན་ཌ་རི་གུ་རུབ་ལབ་དུས་ཙམ་པ། ད་ཏིས་གལ་སྲིད་ཁྱེད་རང་འདི་སློབ་སྦྱོང་གནང་གི་ཡོད་ན། ཁོང་ཚོས་ཏིས་ཊི་རིག་ཏིས་བརྩི་གི་ཡོད་རེད། ག་རེ་བྱས་ལབ་ན། ང་ཚོ་ཌི་ཕོལ་ཊི་ལབ་ན་ག་ལབ་དགོས་ལབ་ན། ཡུ་ཟར་ཞིག་བཟོས་པ་ཙམ་གྱིས་ཁོ་རང་རང་གི་ལ་ཡ་གུ་རུབ་བཟོས་བཞག་རེད། གུ་རུབ་དེ་མིང་ག་རེ་ལབ་ན། ཨེན་ཌྲུ་ལབ་ནས་ཡུ་ཟར་བཟོས་པས་ན། སྐམ་ཅིག་ཤོད། ནང་ལོགས་ཡ་འཛུལ་འགྲོ་ན་ངས་དང་པོ་རུཊ་བྱས། གསང་ཚིག་ག་རེ་ཊི་བེཊ་བྱས། ཨོ་ཁེ། ནང་ལོགས་འཛུལ། ད་འདི་ནང་ལ་ག་ལབ་དགོས་ལབ་ན་ཡིན་ན། ང་ཚོ་འདུག་སེ་འདུག་སེ་ཟེར་ན་འགྲིག་རེད། ཊེལ་བྱས། etc ཡུ་ཟར་གསར་པ་སུ་སླེབས་ཡིན་ན་ཁོང་ཚོའི་མིང་དེབ་སྐྱེལ་ཚང་མ་འདི་འོག་སླེབས་བསྡད་ཡོད་རེད། rcb user ལབ་ཤོག་ར། འོ་དེ་ཡུ་ཟར་བཟོས་པ་ཙམ་གྱིས། ཨ་ནི་rcb user ཡོད་ན་ག་རེ་ཕི་ལ་ཡ་ང་ཚོ་མོ་སུ་ནས། ད་འདི་rcb འགྲོ་མེད་ན། འདི་ལས་གང་འདི་སི་ཊུ་ཌེན་ཊི་ཟེར་གྱི་འདུག་ད་ངས་ནང་ལོགས་འཛུལ་ཙང་འདི་སི་ཊུ་ཌེན་ཊི་ཟེར་གྱི་འདུག་འོ་འདི་ཡུ་ཟར་སི་ཊུ་ཌེན་ཊི་ལབ་ཡ་འདྲ་བོ་དང་ཨེན་ཌྲུ་ལབ་དང་ཚང་མ་གཅིག་པ་རེད། འདི་བཟོས་པས་ན་ག་རེ་ལབ་དགོས་ལབ་ན། ཁོའི་ནང་ལ་ཡ་ཁོ་རང་གི་པ་རའི་མ་རི་ལབ་ར། དང་པོ་དེ་པ་རའི་མ་རི་གི་གུ་རུབ་ཞུ་ར། ང་ཚོ་རུ་ཁག་དེ་དེའི་མིང་ལ་ཨ་ནི་སི་ཊུ་ཌེན་ཊི་ལབ་ཡ་ཞུ་ཡ་རེད་ལབ་དགོས་རེད། ད་དེ་ཡོད་མེད་དེ་ང་ཚོ་བརྟག་དཔྱད་བྱེད་ཀྱི་ན་ར། ཡུ་ཟར་etc group ནང་ལ་འགྲོ་བས་ན་ཧ་གོ་རེད། ད་འདུག་སེ་མང་པོ་ཞེ་པོ་འདུག་མང་པོ་ཞེ་པོ་ལྟ་དུས་ཙམ་པ་ང་ཚོ་ཡང་དུས་ཚོད་ཡོད་མེད་པ་འདྲ་བོ་ཡིན་ན། ཡང་ཁྱེད་རང་ཨེ་འདྲ་བྱས་ན་འགྲིག་འདུག་སེ་དེ་grep བྱས། དེ་ནང་ལ་ཡ་སི་ཊུ་ཌེན་ཊི་ལབ་ཞིག་འདུག་ལྟ་ཡ་ཤོག་དེ་ཏག་ཏག་དེ་སི་ཊུ་ཌེན་ཊི་ལབ་ཞིག་འདུག་ད་འདི་གི་ག་རེ་ཁུངས་སྐྱེལ་སྟོན་གྱི་ཡོད་རེད་ལབ་ན། ཡུ་ཟར་སི་ཊུ་ཌེན་ཊི་ལབ་ནས་གཅིག་བཟོས་པ་ཙམ་གྱིས་ཁོ་རང་གུ་རུབ་ཡ་སི་ཊུ་ཌེན་ཊི་ལབ་རང་འགུལ་མེད་པ་ཨོ་ཊོ་མེ་ཊི་ཀ་ལི་གཅིག་བཟོས་བཞག་ཡོད་རེད། འོ་དེ་སྟོན་རེད། དེ་འདྲ་སོང་ཙང་འདི་ག་རེ་ལབ་ན། རང་འགུལ་མེད་པ་བཟོས་དེ་ཕ་གི་ནང་ཨིན་ཇིའི་ཚིག་ནང་ག་རེ་བེད་སྤྱོད་བཏང་ཡོད་རེད་ལབ་ན། པ་རའི་མ་རི། དེ་འདྲ་སོང་ཙང་ད་ད་རེས་ང་ཚོ་ཡིག་ཚད་འདི་ནང་ལ་ག་རེ་ལབ་དགོས་ལབ་ན། ང་ཚོ་ལ་སེ་ཀེན་ཌ་རི་གཅིག་གུ་རུབ་ཞིག་བཟོ་དགོས་ཡོད། པ་རའི་མ་རི་དེ་འགྱུར་བ་མ་བཏང་བྱས་སེ་ཀེན་ཌ་རི་ལ་གཅིག་བཟོ་དགོས་ཡོད། འོ་དེ་ཞུ་དགོས། ད་དེ་ངས་ཁྱེད་རང་ཚོ་ལ་ཡ་གསལ་པོ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ང་རང་ཐེངས་མ་ཁ་ཤས་ཤིག་སྣ་བུག་བཏབ་སོང་། འོ་དེ་རྣམ་པ་ལྷན་རྒྱས་ཚོ་སྣ་བུག་མ་བཏབ་པའི་ཆེད་དུ་ངས་དེ་ཞུས་བྱས། ད་འདི་ནང་ལ་ཁོ་རང་གིས་འདི་ན་ངས་ཏིས་ང་རང་སྤྱིར་བཏང་སྟབས་བདེ་ཡོང་བའི་ཆེད་དུ་ངས་ནམ་རྒྱུན་ག་རེ་བྱས་ནས་SSH ལབ་ཞིག་བེད་སྤྱོད་ཞིག་གཏོང་གི་ཡོད་རེད། འདི་ཁྱེད་རང་ཚོ་ལ་ངས་ཡང་བརྙན་ཐུང་གཞན་པ་ཞིག་བཟོ་གི་ཡིན། ད་སྤྱིར་བཏང་ངས་བརྙན་ཐུང་སྔོན་མ་བཟོས་ཚར་ཀྱོག་ན་ཡོད་ཡོད་རེད། འདི་ནང་ང་བེད་སྤྱོད་གཏོང་དུས་ཙམ་པ་ཅིག་ཆུང་ཆུང་འདྲ་བོ་བྱས། རྣམ་པ་ལྷན་རྒྱས་ཚོའི་སྤྱན་ལ་ཡག་པོ་ཞིག་གཟིགས་མ་ཐུབ་བྱས་འདི་རུ་ཤོར་རེད། བྱས་ཙང་འདི་ནས་ifconfig བྱས་56107 ངས་IP address ག་རེ་བེད་སྤྱོད་བཏང་ཡིན་ལབ་ན། འདི་ཞིག་ཏོ་ལ། འདི་བེད་སྤྱོད་བཏང་བྱས་ནང་ལོགས་འཛུལ་ཡའི་ཐབས་ཤེས་བཏང་ཡིན། ངས་དང་པོ་ཀོ་མན་ཌི་ཞིག་ཁ་ཕྱེ། ཀོ་མན་ཌི་འདི་ཕྱིར་བཏང་། ཁོ་རང་ལ་ཡ་ག་རེ་བྱེད་ཀྱི་ཡིན་ལབ་ན། SSH root user བྱས། ཡུ་ཟར་དེ་ག་པར་ཡོད་ལབ་ན་IP address འདི་ནང་ཡོད། ཏང་ཚོ་ནང་ལོགས་འཛུལ་ཐུབ་དེ་མི་འདི་ལྟ་ན་འཛུལ་ཐུབ་ཡ་རེད། དེ་པ་སི་ཝར་ཌི་ཁྱེར་ཤོག་ལབ་སོང་ཙང་ག་རེ་ཊི་བེཊ། ནང་ལོགས་འཛུལ་ཐུབ་སོང་། འཛུལ་ཐུབ་དུས་ཁོ་ག་རེ་ཁོ་རྒྱབ་ལོགས་བཞག་བཞག་ན་འགྲིག་རེད། ཁོ་ག་ཅེ་ཡི་གེ་འདི་ཆེ་རུ་བཏང་ཡ་མི་འདུག་ཡི་གེ་ཆེ་རུ་བཏང་ཡ་མི་འདུག་ང་སྤྱིར་བཏང་ཉོབ་ཞུ་ཉོབ་གི་ཡོད། བྱས་ཙང་ཁོ་རང་ལ་ཡ་པ་པའི་ལར། བྱས་ཙང་ད་ཁོ་རང་ཚུར་ཞིག་ཐོན། དེ་འདྲ་ཡིན་དུས་ང་ཚོ་ལས་ཀ་ཞིག་ཏུ་སྟབས་བདེ་རུ་འགྲོ་ཡ་འདུག་ཁོ་རང་ཡང་དེ་ཆུང་ཆུང་བཟོས། འདི་ནས་ང་ཚོ་དེ་ཚུར་འབྱོར་བྱས། དེ་ངའི་སར་ཝར་བྱས། ང་ཚོ་སར་ཝར་ཡིན་མིན་ག་འདྲ་ཧ་གོ་ལབ་ན་ifconfig བྱས་ད་ང་ཚོ་སར་ཝར་IP address ཚང་མ་ཐོན་གི་རེད། དེ་107་བྱས། གང་གི་དེ་ལྟ་ཡིན་ན་དེ་ལ་ཡ་ཁྱེད་རང་གི་ཆུང་ཆུང་less ལབ་ན་ཏིས་ཏིས་ཐོན་ཡ་ཤོག་དེ་ང་ཚོ་IP address ཁོ་ཏག་ཏག་ཐོན་གི་འདུག་ཨོ་ཁེ། ང་ཚོ་སར་ཝར་B དེ་ཡིན་པ། ད་ལྟ་བི་ཌིའོ་གཞན་པ་ནང་གཟིགས་དང་། ང་ཚོ་ཧོ་སི་ཊི་ནེམ་བྱས་ད་ཧོ་སི་ཊི་ནེམ་སར་ཝར་B། འོ་འདི་བྱས་ད་སར་ཝར་དེ་ནང་འཛུལ་ཚར་བ། ད་ཁོ་རང་གི་ཁ་ལོ་ནས་ཡུ་ཟར་བཟོས། བརྙན་ཐུང་ཡུ་ཟར་གཅིག་གཅིག་བཟོ་རོགས་བྱེད། གཉིས་གཉིས་བཟོ་རོགས་བྱེད། མང་པོ་བཟོ་རོགས་བྱེད་ལབ་དོ། དེ་མ་བཟོས་སྔོན་ལ་ང་ཚོ་གུ་རུབ་བཟོ་ན། གུ་རུབ་མིང་ལ་ག་རེ། གུ་རུབ་ཨེཌ་བཟོས་དང་དཔེ་ལས་སླ་བོ། ཡུ་ཟར་ཨེཌ་དང་གུ་རུབ་ཨེཌ་ལབ་ནི་མ་གཏོགས་ཡོད་མ་རེད། དགོངས་པ་ཚོམས། སྐར་མ་གཅིག་ཤོར་ནས་ཆུ་ཞིག་འཐུང་ནི་མ་གཏོགས། དགོངས་པ་ཚོམས། Group add sys group sysgrp ལབ་ནས་གུ་རུབ་བཟོས། གུ་རུབ་དེ་བཟོས་མེད་ག་འདྲ་ཧ་གོ་རེད་ལབ་ན། ད་ཅི་ཁྱེད་རང་ཚོས་གལ་སྲིད་ཡག་པོ་ཅིག་གཟིགས་ཡོད་ན་ཏིས་དེ་ནས་མཁྱེན་མདོག་ཁ་པོ་རེད། ང་མ་ཚང་སྤྱིར་བཏང་ཊེལ་ག་ཡོད། etc བྱས། ཁྱེད་རང་དེ་ལ་གུ་རུབ་ལབ་ཤོར། དེ་ན་གཟིགས་པ་ཡིན་ན་ལམ་སང་ཧ་གོ་སྟེ། sysgrp ལབ་ཡོད་དོ། ད་འདི་ལ་ཡང་གུ་རུབ་ནང་ལ་ཡང་ཀོ་མན་ཌི་ཞིག་ཡོད་རེད། སྤྱིར་བཏང་ཀོ་མན་ཌི་དེ་ཚོ་ཁྱེད་རང་ཚོ་མཁྱེན་པ་ཡིན་ན་ད་བེད་སྤྱོད་ཞེ་པོ་ཡོད་རེད། མ་མཁྱེན་པ་ཡིན་ན་ཡང་ག་ལབ་རེད། སེམས་ཤུགས་འདྲ་བོ་ཆག་འདི་གནང་དགོས་མ་རེད། ག་ཅི་ལབ་ན་ང་ཚོ་དེ་འདྲའི་ཀོ་མན་ཌི་འདིར་དཔེ་ཆ་བཞག་ན་གུ་རུབ་འདི་ནང་ལ་མེམ་བར་ག་ཚོད་ཡོད་མེད་དེ་ངས་ཀོ་མན་ཌི་དེ་འདྲ་ཞིག་ཡོད་པ་ཧ་གོ་ཡོད་ན་ངས་ཀོ་མན་ཌི་ག་རེ་ཡིན་མིན་ཧ་གོ་མེད། བྱས་ཙང་འདི་ཧ་གོ་ཡ་ཆེད་དུ་ལ་ཡ། གུ་རུབ་བྱས། མེམས་ཨ་ནི་མེམས་འདྲ་བོ་ཞིག་ལབ་ཡ་ཤོར། དེ་མེམས་ཏག་ཏག་རེད་དོ། དེ་ཁྱེད་རང་གིས་འདུག་སེ་ཊེབ་ལེམ་ལེམ་པ་བསྡད་པ་ཡིན་ན་ཁོ་རང་ཨོབ་ཤན་ག་རེ་ནས་ཐོན་གྱི་རེད། ཨ་ནི་མེམས་དེ་འཛིན་པ་ཨོ་ཁེ་མེམས་གུ་རུབ་མེམས་ཨ་ནི་འདི་ཡོད་རེད། ཨ་ནི་ཁོ་རང་འགྲེལ་བཤད་མང་པོ་ཞིག་རྒྱག་གི་རེད། ད་ཡིན་ནའི་ཡིག་ཚད་སྐབས་ལ་ང་ཚོ་འདི་ལྟ་དགོས་ཐུག་མ་རེད། ག་ཅི་ལབ་ན་དུས་ཚོད་རྦད་དེ་ས་ལ་ཉུང་ཉུང་ཞིག་ཡོད་རེད། ཡིག་ཚད་དེ་ཁྱེད་རང་ག་རེ་དཀའ་ངལ་སྤྲད་ཀྱི་ལབ་ན་མ་ཤེས་པའི་དཀའ་ངལ་སྤྲད་ཀྱི་མ་རེད། ཡིན་ནའི་དུས་ཚོད་ཐུང་ཐུང་ཅིག་ནང་ལ་མ་ཚར་བའི་དཀའ་ངལ་སྤྲད་ཀྱི་རེད་ལབ་ཤོར་ར། འདི་མང་ཆེ་ང་ཡི་གི་ད་བསླབ་པ་རྒན་པ་ཞུ་ན་ཨིན་ཇི་སྐད་ཐོག་ནས་ཞུ་ན་སི་ནི་ཡར་ལ་ཞུ་ར། ཁོ་རང་ཚོ་འདི་གི་བསླབ་བྱ་ཞུ་སྐྱོན་སོང་། ད་ང་ཡིན་པ་ཆ་བཞག་ན་ངེད་ཀྱི་ག་ཅིག་ན་ཏིས་མང་པོ་མ་ལྟ་ཡ་ཞུ་ངེད་དེ་ལས་ཧེལཔ་ཞིག་ལེན། འདི་ན་ཐུང་ཐུང་ནང་ལ་གར་ཏོ་ཨེཌ་ཡུ་ཟར་ཡུ་ཟར་ནང་ལོགས་དེ་ཨེཌ་བྱས་ར་ཤ་གུ་རུབ་བྱས། འདི་ན་ང་རྡོག་རྡོག་དེ་གར་གོ་ན་ལིསི་ཨ་ལས་ཨེལ་རེད་དོ། ཨེལ་ལབ་ན་ཨོ་ཁེ། ད་དེ་ལབ་ཡིན་ན་ང་ཚོ་ག་འདྲ་བྱས་ཡོད་རེད་ལབ་ན། group names། ཨོ་ཁེ། group names བྱས། འདིའི་འོག་ལ་ཡང་ང་ཚོ་གུ་རུབ་བྱས། གུ་རུབ་མིང་ལ་ག་རེ་ཡིན་པ་ལབ་ན་ང་ཚོ་ད་ལྟ་སིས་ཇི་ཨར་པི་ཡོད་ར། དེ་བྱས་ལིསི་སྟོན་རོགས་བྱེད་ལབ་དུས་ད་ལྟ་གས་དགོས་ཤེས་མི་འདུག་ད་ཡོད་པ་ན་གཅིག་སྟོན་གི་ཡིན་མདོག་མདོག་བཤད་གི་ཡོད་ར། ད་དེ་གཅིག་སྟོན་གི་ཡོད་མེད་ད་ཧ་གོ་མ་སོང་། ད་ལྟ་ངས་བརྙན་ཐུང་པོ་དེ་དཀྱིལ་ལ་མཉམ་པོ་བྱས་ངས་དེ་བརྙན་ཐུང་ཀོ་པི་བྱས་ཤིང་འདུག་བྱས། Command Shift C བྱས་འདི་གཙང་མ་བཟོས། ང་སྤྱིར་བཏང་ཊི་མག་སི་དཔེ་དགའ་བོ་ཡོད། ཁ་ཅིག་ཊི་མག་སི་གི་ང་ཚོ་དེ་ཊར་མི་ནལ་དུ་བགོ་བཤའ་རྒྱག་འདུག་སེ་རྒྱག་ཡ་རེད། བགོ་བཤའ་རྒྱག་ཡ་དུས་ཚང་མ་ངས་ཡང་བརྙན་ཐུང་གཞན་པ་ཅིག་ནང་བཟོས་བྱས་ཁྱེད་རང་ཚོ་བགོ་བཤའ་མ་རྒྱབ་མ་གནང་ནའི་འགྲིག་གི་རེད། ངས་དེ་བཟོ་དགོས་རྒྱུ་མཚན་ག་རེ་ཡིན་པ་ལབ་ན་འོ་དེ་ལས་ཡ་འདུག་བྱས་ང་ཚོ་གཟུགས་པོའི་གཟུགས་པོ་དཀྱིལ་མ་ཏག་ཏག་བསྡད་ཡོད་དེ་ལྟ་ཡ་ཤོག་ད་དང་པོ་དེ་ལ་ག་རེ་ཁོ་རང་གི་ཡུ་ཟར་ཨེན་ཌྲུ་ལབ་ཅིག་བཟོས་ཨ་ལབ་འདུག་ཨོ་ཁེ། ད་ང་ཚོ་ག་འདྲ་བྱེད་ག་ལབ་ན་ཡུ་ཟར་ཨེཌ་ཡུ་ཟར་ཨེཌ་བྱས་ཨ་ནི་ཨེན་ཌྲུ་བྱས་གཞན་པ་ཅིག་བྱེད་ལབ་དུས་གཞན་པ་ཅིག་བྱེད་ལབ་མི་འདུག་འོག་ལ་པ་སི་ཝར་ཌི་འདི་བཟོས་ལབ་འདུག་ཨོ་ཁེ། སེ་ཀེན་ཌ་རི་དེ་ལབ་དུས་ཡུ་ཟར་ང་ཚོ་ཨེན་ཌྲུ་འདུག་ཅིག་ཅིག་བཟོས་པ་ཙམ་གྱིས་འགྲིག་གི་རེད། ཨེན་ཌྲུ་བཟོས་ཚར་སོང་། བཟོས་ཚར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ད་ཅི་སྐད་ཆ་ག་རེ་བཤད་རེད་ལབ་ན། ཊེལ་ཊུ་ཁོ་རང་གི་ཡུ་ཟར་ཨེན་ཌྲུ་བཟོས་པ་ནང་ལྟར་གུ་རུབ་ནང་ལ་ཨེན་ཌྲུ་ལབ་སླེབས་ཚར་ཡོད་རེད་ལབ་ཤོར་ཏེ། ཨེན་ཌྲུ་ལབ་ན་ཐུང་གི་འདུག་སྟེ། གུ་རུབ་ད་ཅི་དེ་ཡིན་པ། ད་ག་རེ་ལབ་དགོས་ལབ་ན་ད་རེས་ཀྱི་དྲི་བ་དེ་ནང་ལ་ཡ་ཡུ་ཟར་དེ་བཟོས། ཡུ་ཟར་དེ་ཨ་ནི་ཚུར་སེ་ཀེན་ཌ་རི་གུ་རུབ་ནང་ལ་ཨེཌ་བྱེད་རོགས་བྱེད་ལབ་དུས་ག་འདྲ་ལབ་དགོས་ལབ་ན། ད་འདི་ལ་ང་ཚོ་དེ་འདྲ་ཡོད། ཡུ་ཟར་མོཌ་ཨ་ནི་ཨེ་ཇི་ང་ཚོ་དེ་ཨེཌ་བྱེད་རོགས་བྱེད། གུ་རུབ་སུ་ལ་ཨེཌ་བྱེད་རོགས་བྱེད་ན་གུ་རུབ་མིང་ལ་ག་རེ་ཡིན་པ་ལབ་ཡིན་ན་སིས་ཇི་ཨར་པི་ཡིན། ཁོ་རང་མིང་ལ་ག་རེ་ཡིན་པ་ལབ་ན་ཨེན་ཌྲུ་ཡིན། ད་ངས་དེ་ཨེཌ་བྱེད་པའི་སྐད་ཆ་རེད། སེ་ཀེན་ཌ་རི་ནང་ལ། ད་འདི་ཏག་ཏག་བསྡད་མི་འདུག་ད་ཅི་ཡུ་ཟར་ནེམ་འདི་ལིསི་བྱེད་དུས་ཝན་ག་རེ་ཁེ་པོ་ཐོན་གི་འདུག་ད་གཅིག་ཐོན་དུས་ཨེན་ཌྲུ་ཐོན་སོང་། ད་འདི་ལབ་དུས་ག་རེ་ལབ་ང་ཚོའི་བྱེད་སྟངས་འགྲིག་ད་ཡིན་ནའི་ང་ཚོའི་བྱེད་སྟངས་རྦད་འགྲིག་འདུག་འགྲིག་མི་འདུག་ག་འདྲ་ཧ་གོ་ལབ་ན་ཨེན་ཌྲུ་འདི་ང་ཚོ་དངོས་གནས་རང་གི་སིས་གུ་རུབ་གཅིག་པོ་ནང་མེད་པ་བྱས་ཨེན་ཌྲུ་ཁོ་རང་རང་ལ་གུ་རུབ་གཞན་པ་འདུག་ལྟ་བས་ན་ཨའི་ཌི་ཨེན་ཌྲུ་བྱས་ཤོག་འདི་ག་རེ་ཧ་གོ་ལབ་ན། ཨེན་ཌྲུ་ལབ་མི་དེ་གུ་རུབ་ཨེན་ཌྲུ་ལབ་ཅིག་ནང་ལ་འདུག་དེ་མ་ཟད་གུ་སུ་གུ་རུབ་སིས་གུ་རུབ་ནང་ལ་འདུག་བྱས་ཙང་ག་རེ་ལབ་དགོས་ལབ་ན། ཨེན་ཌྲུ་ལབ་དེ་པ་རའི་མ་རི་གུ་རུབ་ཨེན་ཌྲུ་ཡིན་པ་མ་ཟད་ཁོ་རང་གི་སེ་ཀེན་ཌ་རི་གུ་རུབ་དེ་སིས་གུ་རུབ་རེད་ཤག་མཁྱེན་སོང་། འོ་འདུག་བྱེད་དུས་མ་ཨ་ནི་ང་ཚོ་ཨེན་ཌྲུ་ལབ་ནས་གཅིག་འགྲིག་ཚར་དུས་ཨ་ནི་ང་ཚོ་སྟབས་བདེ་པོ་ཞེ་དྲག་ཆགས་ཚར་རེད། ཨ་ནི་ག་རེ་ལབ་ན་གང་དེ་དུས་ཚོད་ག་རེ་ཡིན་པ་དེ་རང་ཆ་གཅིག་པ་གཅིག་རྐྱང་རེད། ཡུ་ཟར་ཨེཌ་ག་རེ་སུ་སན། སུ་སན་བྱས། ཨ་ནི་ཡུ་ཟར་མོཌ་དེ་ཨེན་ཌྲུ་དེ་མེད་པ་བཟོས། དེ་ལ་ག་རེ་བྱས་ན་སུ་སན་ནང་ནས་སྦྱར་བཞག་ར། ཨ་ནི་སྦྱར་ཚར་བ་དང་ང་ཚོ་འོག་ཏག་ཏག་སླེབས་སེ་སླེབས་མི་སྲིད། ད་ང་ཚོ་འོག་དེ་ལ་བརྟག་དཔྱད་བྱེད་ར། གུ་རུབ་ནང་ལ་ཏག་ཏག་སིས་གུ་རུབ་ནང་ཏག་ཏག་སླེབས་སེ་སླེབས་མི་སྲིད། ད་དུས་ཨེན་ཌྲུ་དང་སུ་སན་གཉིས་ཆ་སླེབས་སོང་། ཨོ་ཁེ་འགྲིག་པ་བྱས། ད་ས་ར་དེ་ལ་ཡ་ག་རེ་ལབ་བཞག་ན། A user Sarah who does not have access to an interactive shell on system who is not a member. ཨོ་ཁེ་ད་ཁོ་རང not a member ལབ་དུས་ང་ཚོ་ཁོ་རང་ཨེཌ་བྱས་མེད་པ་བྱས་དེ་སྟབས་བདེ་རུ་འགྲོ། ད་ཡིན་ནའི་ཁོ་རང་ག་རེ་ལབ་འདུག་ལབ་ན། ཁོ་རང་ང་ཚོ་དེ has been འདུག་བྱས interactive ནང་ཤེལ་ནང་མེད་ལ has been no login ལབ་ཞིག་ཡིན་བསམ། ད་དེ་ང་ཡིན་བསམ་པའི་མི་འདུག་ང་ལ་སེམས་ནང་གདེང་ཚོད་ཞེ་དྲག་མེད་སྐད་ཆ་དྲང་པོ་ཞུ་ན། ད་དེ་ངས་དེ་ག་འདྲ་བྱེད་ཀྱི་ཡིན་པ་ལབ་ན། བརྟག་དཔྱད་བྱེད་ཀྱི་ཡིན་རོ། བརྟག་དཔྱད་ག་འདྲ་བྱེད་ཀྱི་ཡིན་ལབ་ན། མན་བྱས་ངས་ག་རེ་བཏང་ཡིན་ལབ་ན། user add ལབ་ཡི་ཀོ་མན་ཌི་ནང་བཏང་ཡ་ཤོག་ད་དུས་ཙམ་པ་ང་ག་རེ་བཀོད་ལབ་ན། no login ལབ་ཞིག་ཁ་ཅིག་ཁོ་གི་ཨིན་ཊར་ཨེག་ཊིབ་འདི་མེད་ལབ་དོ། ཨོ་ཁེ། sbin ཕྱིན་རྒྱུ་ཞིག་འདུག sbin ཕྱིན་རྒྱུ་མི་འདུག user add ཡང་མིན་ན་འདུག་སེ་མེད་པ་བྱས་ཏིས་ཡུ་སར་ཐུང་ངུ་དེ་ཡོད་ན། དཔེ་བྱས་ན་ང་ཚོ་ཡུ་སར་ཨེཌ་འདྲ་བྱས་ར། ཨ་ནི་འདུག་བྱས་ཧེལཔ་ཐོན་པས་ན། ནོ་ཁི་རེ་ཊི་བྱས་ཛེ་ལེ་ནོས་ཡུ་སར་ཨེཌ་མང་པོ་ཞེ་དྲག་འདུག་ད་མང་པོ་ཞེ་དྲག་ཡོད་དུས་ང་ཚོ་འདི་བྱེད་ཐུབ་མ་ར། བྱས་ཙང་འདི་ལ་ཡ་གྲེབ་བྱས་ནོ་ལོག་ཨིན་ལ་ཡ་སྡོད། ནོ་ལོག་ཨིན་མི་འདུག་ཨ་ནི་འདི་ལ་ཨེས་ལ་ཡ་ཞུས་སམ་སོང་ནས་བྱས་ན་ཧའི་ཕན་ཨེས་འདྲ་ཞུ་ར། ད་འདུག་བྱེད་དོན་མ་ཤེས་རང་ཅག་ཁོ་ནས་ཡུ་སར་ཨེཌ་ཐོན། ད་འདི་ངའི་ནམ་རྒྱུན་སྤྱིར་བཏང་འདི་རེད། ཁ་ལོག་རེད། ཛ་དྲག་སྒང་ལ་ཊྲ་བལ་ཤུཊ་བྱེད་དུས་ཧའི་ཕན་ཨེས་འདི་མ་གཏོགས་ཀ་མན་ཨེན་ལེམ་ཀ་མན་ཨེན། ཡུ་སར་ཨེཌ་བྱས་ཧའི་ཕན་ཨར་ཧའི་ཕན་པི་ཧའི་ཕན་ཨེན་ཨེམ་ཨེམ། ཨེམ་དང་པཱཐ་སྐོར་བཟོས་བྱས། ཨོ་ཇི་དང་འབྲེལ་བ་མེད་པ་བྱས། ཇི་ཆུང་བ་དང་འབྲེལ་བ་མེད་པ་བྱས། ཨི་དང་འབྲེལ་བ་མེད་པ་བྱས། སི། བི་དེ་བེ་སི་ཌའི་རེག་ཊོ་རི། སི་དེ་ཀོ་མན་བྱས། ཌི་དེ་ཧོམ་ཌའི་རེག་ཊོ་རི་བྱས། ཌི་ཕོལ་ཊི་ཨེགས་པི་རེ་ཤན་ཨིན་ཨེག་ཊིབ། ཨོ་ཁེ། ཐོན་ཤོག་མ་ཐོན་ཤོག་མ། ཨོ་ཁེ། ཁོ་རང་གི་གལ་སྲིད་དེ་འདྲ་མ་ཐོན་པ་ཆ་བཞག་ན་ང་ཐབས་ཤེས་ག་རེ་གཏང་ག་འདི་ཚུར་རང་ཆ་འདུག་སེ་འགྲོ་བའི་ནང་ཚོ། ཨེ་ཡང་ཟེར་ང་ནི་ཕྱིན་འདི་འགྲོ་གི་རེད། Username has been no login. འདི་འགྲོ་ཞིག་རེད། འདི་ཨེས་དེ་ང་ཀེ་པི་ཊལ་ཡིན་ན། ཨོ་འདི་ལ་ཡ་འདི་ཡོད་རེད། ག་རེ་ཟ། ཡུ་སར་ནེམ་བྱས་ཡོད་རེད། ག་རེ་ཁོ་རང་མིང་ལ་ཡ་ས་ར་རེད་དོ། གཞན་པ་ཚང་མ་ཆུང་ཆུང་བྱས་ཙང་ཁོ་རང་ཡ་ཀེ་པི་ཊལ་མ་ཆགས་ར། ཏག་ཏག་དེ་སི་ད་གི་ན་འདུག་ས་ར། ཨོ་ཁེ། བྲིས་སོང་། ཨེ་ང་ཚོ་ས་ར་དེ་ལ་ཡ་ག་འདྲ་ཞིག་འདུག་བརྟག་དཔྱད་བྱས་ན་ཁོ་རང་གུ་རུབ་ས་ར་མ་གཏོགས་མི་འདུག་ས་ར་བྱས་ཇི་ཨའི་ཌི། ཨོ་ཁེ། དེ་ཡིན་པ་བྱས། ད་དེ་ནང་ལ་ཡ་གུ་རུབ་ནང་ལ་ཡ་ང་ཚོ་དེ་བཤད་མ་དགོས་བྱས། འདི་མེད་པ་བྱས་ར། ད་ཡིན་ནའི་ང་ཚོ་ག་རེ་ག་རེ་སེམས་ནང་དངངས་སྐྲག་འདུག་ལབ་ན། ངའི་སེམས་ནང་ལ་ཡ་ཡུ་སར་ས་ར་ལབ་ཤོར་ར། ས་ར་ལབ་དེ interactive system who is not a member have access to interactive shell. ཨོ་ཁེ། དེ་འདྲའི་ཨིན་ཊར་ཨེག་ཊིབ་ཤེལ་ཨེག་སེས་མེད་པ་ཆགས་འདུག་ཟེར་ན་ར། འོག་མར་འགྲོ། ངས་དང་པོ་ང་རང་གི་ཡུ་སར་དེ་དང་པོ་དེ་ག་རེ་ཡིན་པ་ལབ་ན་སི་ཊུ་ཌེན་ཊི་ཡིན་ར། སི་ཊུ་ཌེན་ཊི་བྱས། སི་ཊུ་ཌེན་ཊི་ནས་ངས་ཨ་ནི་ཁོ་རང་ལ་ཡ་ས་ར་ལ་ཡ་འཛུལ་ཡ་ཊ་རའི་བྱས་པ་ན། ཨ་ནི་ས་ར་ལ་ཡ་ད་ལྟ་པ་སི་ཝར་ཌི་མེད་པ་ཡོད་མ་རེད། ངས་གནས་སྐབས་ངས་དང་པོ་ཁོང་ཚང་མའི་པ་སི་ཝར་ཌི་ཚང་མ་I love Tibet ལབ་རེད་དོ། ངས་I love Tibet ལབ་དེ་ངས་དང་པོ་གཅིག་བཟོས་ཤིང་། ཁོང་ཚང་མ་བཟོ་དུས་ཙམ་པ་ལ་ངས་དེ་སྤྱོད་པ་འཁྲབ་བྱས་ཤོར་ཀཊ་ཅིག་བེད་སྤྱོད་བཏང་གི་ན། For i in ང་ཚོ་ག་ཅིག་ཡིན་ལབ་ན། ང་ཚོ་མིང་ག་རེ་ཡིན་པ་ན་སུ་སན་ལབ་ཅིག་བྱས། ས་ར་ཅིག་བྱས། ཨ་ནི་དེ་ནས་ཨེན་ཌྲིའུ་ལབ་ཅིག་བྱས། ཁོང་ཚོ་ཚང་མ་ལ་ས་ར། ཨ་ནི་ཌུ། ག་རེ་ཌུ་བྱེད་རོགས་བྱེད་ལབ་ན། echo hyphen e། ཁོང་ཚོ་གི་པ་སི་ཝར་ཌི་དེ་ག་རེ་ཡིན་པ་ལབ་ན་I love Tibet། ཐེངས་མ་གཉིས་བྲིས་ཡོད་ཙང་I love Tibet ལབ་ནས་ནིའུ་ལའིན་བྱས། ཨ་ནི་དེ་སུ་ལ་པ་སི་བྱེད་རོགས་བྱེད་ལབ་ན་པ་སི་ཝར་ཌི་བྱས། ཨ་ནི་སུ་ལ་རོགས་ན་ཡུ་སར་ཁོང་ཚང་མ་རེ་མོས་རེ་མོས་ལ་ཡ་བཏང་རོགས་གྱིས་ལབ་ཤོག་འདི་བྱས། ཨ་ནི་done. Okay, let's see. ཨོ་ཁེ། ཁོ་རང་གིས་ཚང་མ་བརྗེ་པོ་བརྒྱབ། པ་སི་ཝར་ཌི་ཚང་མ་བརྗེ་པོ་བརྒྱབ་ཚར་སོང་། ད་དེ་ངས་ཀོ་མན་ཌི་འདི་གཅིག་བྲིས་པ་ཡིན་ན་བེད་སྤྱོད་ཞུ་གི་རེད། ད་གལ་སྲིད་ཁྱེད་རང་ཚོ་ཡང་ཀོ་མན་ཌི་འདི་ལ་དབྱིངས་ཡོད་པ་ན་ངས་ཀོ་མན་ཌི་འདི་ཚུར་བཤུས་ར། ཕ་གི་ནོཊ་ནང་གཅིག་བྱས་ཤིང་། ཁ་ཅིག་ང་ཚོ་ལས་ཀ་དུང་ཚང་མ་མང་པོ་བྱེད་དགོས་མེད་པའི་ངང་ནས་དེ་འདྲ་ཡིན་པའི་སྐད་ཆ་ཡིན་ཁར་ས། དུས་ཚོད་ཐུང་ཐུང་ཞིག་ནང་ཚར་ཡ་ཤོར་ར། འདུག་བྱས། ཨོ་ཁེ། ཨོ་ཁེ། འདི་ཚར་བ་བྱས། ད་འདི་ཚར་བ་ཟེར་དུས་ང་ཚོ་མ་གི་འོག་ལ་ཡ། ས་ར་གི་ས་ར་པ་སི་ཝར་ཌི་ག་རེ་ཡིན་པ་ལབ་ན་I love Tibet ར། Account is currently not available. བྲིས་སོང་། ད་གལ་སྲིད་འདི་ནོར་ཡོད་མེད་ག་འདྲ་ཧ་གོ་ལབ་ན། ང་ཚོ་ཨེན་ཌྲིའུ་ཁོང་ཚོ་གཞན་པ་ལ་ཡ་ཡིན་པ་ན་ཚང་མ་ཁ་ཐུག་འཛུལ་ཐུབ་རེད། ག་འདྲ་ལབ་ན་I love Tibet དེ་ཁ་ཐུག་འཛུལ་ཐུབ་འདུག་ད་འཛུལ་ཐུབ་དུས་ཡིན་པ་ལ་ཡ་དོན་དག་ངོ་མ་དེ་ག་རེ་ལབ་ན། ང་ཚོ་བཟོ་རྒྱུ་དེ་འགྲིག་ཐུབ་རེད། ཁོ་རང་ཨིན་ཊར་ཨེག་ཊིབ་ཤེལ་ཡོད་མ་རེད། ཡིན་ནའི་ཁོ་རང་ལ་ཡ་མིང་དང་པ་སི་ཝར་ཌི་ཚང་མ་ཡོད་རེད། འོ་འདུག་བྱས། ཨ་ནི་འདི་འགྲིག་པོ་བྱས། གང་འདི་འགྲིག་པོ་བྱས། གང་འདི་འགྲིག་པོ་བྱས། ཧ་ལམ་ཧ་ལམ་འདུག་བྱས། ཨ་ནི་དེ་རིང་གི་ལེ་ཚན་འདི་ནང་གི་དྲི་བ་དེ་ལན་བརྒྱབ་ཚར་ཤག་རྣམ་པ་ལྷན་རྒྱས་ཚང་མ་ལོ་ཁྱེད་རང་ཚོ་ལ་ཡ་ཞུ་ཡ་གཅིག་ལ་ག་རེ་ལབ་ན། དེ་ཚོ་མཁྱེན་ཡ་དེ་གལ་ཆེན་པོ་ཡིན་པ་མ་ཚད་པའི་འདི་གང་མགྱོགས་མགྱོགས་ཅིག་ནང་ཚར་ཡ་དེ་དཔེ་གལ་ཆེན་པོ་རེད་ད། ག་ཅི་ལབ་ན་ཡིག་ཚད་འདི་ལ་དུས་ཚོད་ཞེ་དྲག་མེད་དུས་ཙམ་པ་དུས་ཚོད་དམ་འཛིན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སེ། ང་རང་ཚོ་དེ་རིང་གི་ལེ་ཚན་འདི་ཞུ་མཚམས་དེ་བཞག་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དང་མཇལ་ཆོག་ཞེས་ཞུ་ཡ་ཡིན།